པར་ཁང་ཡང་མང་པོ་འགའ་རེ་ཡོད་རེད། ལས་འགུལ་དེ་ཚོ་ནང་ལ་མང་པོ་ཡོང་གི་ཡོད་རེད། འདི་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་ལ་འགྲན་ཡ་བྱེད་ཡ་དང་། ཨ་ནི་དེ་འདྲ་གི་གནས་སྟངས་རྩ་བ་མ་ཉིད་ནས་མ་རེད། བོད་རྒྱལ་ཁབ་ཆེན་པོ་ལ་རྒྱལ་དར་གཅིག་ཡོད་པ་དེ་ང་ཚོ་ཚང་མས་ཁས་ལེན་བྱེད་དགོས་པ་རེད། དོ་སྣང་བྱེད་དགོས་རེད། ཡིན་ན་འདི་དམར་དར་དེ་བསྟན་དགྲ་རྒྱ་མི་དམར་པོ་ལ་ཁ་གཏད་བཅག་པའི་གནས་སྐབས་སུ་ང་ཚོ་བོད་གངས་ཅན་ཞིང་ལ་འཚར་ནས་ཡོང་པའི་གི་ད་ཅིག་ག་རེ་ལབ་དགོས། ད་ཅིག་ཤ་ཁྲག་རུས་གསུམ་ཚང་མ་འདི་ལ་ཐིམ་ནས་ཡོང་རྒྱུ་གི་དམར་དར་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཕྱིས་སུ་དེ་བདག་པོ་རྒྱག་མཁན་མེད་དུས་ང་ཚོ་ད་མདོ་ཁམས་ཆུ་བཞི་སྒང་དྲུག་བྱས་ནས་ད་ལྟ་དེ་ང་ཚོ་བཙན་བྱོལ་སྤྱི་ཚོགས་འདིའི་ནང་ལ་ཆོལ་ཁ་གསུམ་ལབ་ཡག་གི་ཐ་སྙད་དེ་གསལ་པོ་འདྲ་བྱེད་དུས། ཨ་ནི་ད་ལྟ་ང་ཚོ་མདོ་སྟོད་ཆོལ་ཁའི་ལག་པ་ལ་བརྒྱབ་བསྡད་ཡོད་རེད། བདག་པོ་བརྒྱབ་བསྡད་ཡོད་རེད། བདག་པོ་རྒྱག་ཡག་དེ་ཆགས་པ་ཡིན་ན་གཟི་བརྗིད་ཆགས་དགོས་རེད། མི་རབས་མང་པོ་གི་ཆེད་ལ་ཕྱི་རྒྱལ་འགྲོ་བ་ཡིན་ན། 1958ནས་འགོ་བཙུགས་པའི་དམར་དར་དེ་གནས་སྟངས་ག་འདྲ་ཞིག་བྱུང་བ་ཡིན་ན་ད་དུང་ཡང་ལྷག་འདུག་ལྷག་འདུག་ཟེར་ཡག་གི་གནས་སྟངས་འདུག་ཆགས་དགོས་རེད། དེ་ཡིན་དུས་རྡ་ས་ཨ་འབྲུག་མགོན་པོ་བཀྲ་ཤིས་ཀྱིས་སྐུ་གཅིག་ཕེབས་པའི་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་རང་སྲོག་བློས་གཏོང་མཁན་དེ་ཚོ་གི་སྙིང་སྟོབས་དང་དཔའ་མཛངས་དེ་ཚོ་ཡང་ཨ་ནི་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་ཉེ་ཆར་རང་ལུས་མེར་སྲེག་བཏང་སྟངས་དེ་ལ་བལྟས་པ་ཡིན་ན་ང་ཚོ་དཔེ་མཚོན་བརྒྱབ་ནས་དེ་ནང་བཞིན་བྱས་ནས་ཡོང་གི་ཡོད་རེད། དེ་ཚོ་མང་པོ་ཅིག་བཤད་ས་ཡག་རག་ཡོད་མ་རེད། ག་བ་ལ་ག་འདྲ་བྱས་ནས་དཀའ་ལས་ཁག་ནས་ག་བ་ལ་ཁོང་ཚོ་ག་བ་ལ་དམར་གསོད་གཏོང་བ་ག་བ་ལ་བྱུང་བ་དེ་ཚོ་ཡང་ང་ཚོ་རྗེས་དྲན་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་ང་ཚོ་དེ་ལ་ཞལ་ཆེམས་བཞག་ཡོད་རེད། ད་དེ་ལ་ཚང་མ་གིས་ད་བློ་ལ་འགྲོ་ཟེར་ན་འདྲ། ད་དེ་འདྲའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་དེ་གི་གནས་སྟངས་ལ་ལྟ་ནས་ང་ཚོ་ཁ་སང་དེ་རིང་ང་རང་ཚོ་གི་ཅིག་བཙན་བྱོལ་སྤྱི་ཚོགས་ནང་ལ་ཡོད་མཁན་གྱི་བོད་མི་དེ་ཚོ་གི་ལས་འགུལ་སྤེལ་སྟངས་ཚང་མ་སོ་སོ་གི་དང་དུ་ལེན་སྟངས་དེ་ཚོ་ཧ་ལས་ཡག་གི། དངོས་གནས་ང་ཚོ་བཙན་བྱོལ་ལ་ཡོང་ནས་གཞིས་ལུས་རྒྱ་ཆེའི་མང་ཚོགས་རྒྱ་མི་དམར་པོ་གི་འོག་ལ་ཡོད་པའི་གི་དཀའ་ངལ་འཕྲད་བསྡད་མཁན་དེ་ཚོ་གི་མགྲིན་ཚབ་པ་ཡིན་པ་ཡིན་ན་འདྲ། སྐུ་ཚབ་ཡིན་པ་ཡིན་ན་འདྲ། སུ་ནི་འདུག་ཨ་བསམ་བསམ་དང་ཅིག་ཚང་མ་ལ་ཕྱོགས་སུ་རིས་སུ་མ་ཆད་པ་ཡིན་ཤག་ཤག་ག་འདྲ་བྱས་པ་ཡིན་ན། དེ་རིང་ལས་འགུལ་ག་འདྲ་ཅིག་སྤེལ་བ་ཡིན་ན་རྫུན་ཤག་ཤག་ལས་ཤག་ཤག་བྱེད་ཡ་དེ་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་རང་ལུས་མེར་སྲེག་གཏོང་བའི་གནས་སྟངས་དང་ཁོང་གི་ཞལ་ཆེམས་ཀྱི་གནས་སྟངས་དེ་ཚོ་ལ་བརྟེན་ནས་ནུས་པ་ཅིག་བྱུང་བ་རེད་དྲན་གྱི། ལས་འགུལ་གྱི་ནུས་པ་དེ་ཚན་རིག་པ་གི་འཕྲུལ་ཆས་ཀྱིས་བཟོ་ཡ་ཡོད་མ་རེད། མི་ཁ་ཤས་ཀྱིས་ཁ་བདེ་མོ་བཤད་ནས་ཤོར་ཡ་ཡོད་མ་རེད། མིས་རང་ལུས་མེར་སྲེག་གཏོང་བ་ལ་བརྟེན་ནས་བྱུང་བ་རེད་མ་གཏོགས་ཀྱི། ཨ་ནི་འདི་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་འདི་ལ་གཅིག་གསུངས་ནས་ཡར་ཕྱིན་སོང་བ་ཡིན་ན་ཕལ་ཆེར་ཁས་ལེན་མཁན་ཡོད་ཀྱི་མ་རེད། ཁོ་དེ་ལ་ད་དུང་ད་ང་ཚོ་སྤྱི་ཚོགས་ནང་ལ་ཡོད་རེད། ཁོ་ཁ་བདེ་བོ་འདྲ་བོ་ཅིག་བཤད་བསྡད་འདུག་ཟེར་ཡ་ཚོ་འདྲ་བོ། འདིའི་དོན་དག་ལ་རང་ལུས་མེར་སྲེག་བཏང་ནས་གནས་སྟངས་འདི་འདྲ་བྱུང་ནས་ཨ་ནི་ང་ཚོ་གི་མགྲིན་ཚབ། ད་དེ་ནང་གི་བོད་རང་དབང་རང་བཙན་གྱི་ཆེད་དུ་ང་ཚོ་འགན་འཁུར་དགོས། ག་འདྲ་མང་པོ་ག་འདྲ་ཟེར་ནས་སུ་མང་པོ་ས་ཁ་བདེ་མོ་ག་འདྲ་ཅིག་བཤད་ཀྱི་ཡོད་ན། ༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གིས་བོད་དང་བོད་མིའི་མགྲིན་ཚབ་ཀྱི་དེབ་ནང་ལ་བྲིས་ཡོད་རེད། ད་རྒྱ་མི་ལ་སུ་བཤད་ཡག་དེ་བཤད་ཀྱི་འདུག་ཕར་ཉན་གྱི་མི་འདུག་ཟེར་ནས་གསུངས་ཡོད། ཕར་ཉན་མཁན་གཅིག་མི་ཉན་མཁན་གཅིག་གིས་ང་ཚོ་ལ་དུས་ནམ་ཡང་ང་ཚོ་ལ་གོ་སྐབས་སྤྲད་ཀྱི་མ་རེད་ད། ཁོ་ཚོ་གིས་གཅིག་བཤད་ས་རེད། ང་ཚོ་དེ་ལ་རང་ལུས་མེར་སྲེག་བཏང་བ་རེད་ལབ་ན། འདི་རང་ལུས་མེར་སྲེག་བཏང་མཁན་དེ་ཏཱ་ལའི་རུ་ཚོགས་ཀྱིས་བཟོས་རེད་ཟེར་ནས་བཤད་ཡོང་གི་རེད་ད། ང་ཚོ་དེ་ལ་ལག་པ་འཆང་ཡ་ཡོད་མ་རེད་ཟེར་ཡ་དེ་ཚོ་སྐྱག་རྫུན་སྐྱག་ནག་གོ་སྐབས་འཕྲོག་ཡ་དང་སོ་སོ་སྐབས་འཚོལ་རིང་ལུགས་པ་དེ་ཚོ་གིས་ཡང་དཔའ་བོ་རང་བཙན་བློ་དགའ་ལ་རྗེས་དྲན་ཞུ་གི་ཞུ་གི་ལ་ཐབས་ལམ་གཞན་པ་ཅིག་བཙལ་ནས་སྐབས་འཚོལ་རིང་ལུགས་པ་བྱེད་འོང་རེད། དེ་ཚོ་རྩ་བ་ཉིད་ནས་མ་བྱས་ན་ཡག་པོ་ཡོད་རེད། དེ་ལས་སྡུག་ཁག་དེ་བརྩམས་བསྡད་ན་ཡག་གི་རེད། དེ་ཚོ་ར་ཡིས་བྱེད་པ་དེ་ཚོ། དེ་ཚོ་ཚང་མ་སྐྱག་རྫུན་རེད་ད། ང་ཚོ་མགོ་གཡོག་སྤྲོད་རེད་ད། 2002ནས་བཟུང་སྟེ་2010བར་དུ་བོད་རྒྱ་འབྲེལ་མོལ་བྱུང་བ་རེད། ཐེངས་10ལ་བྱུང་བ་རེད། ད་དུང་གཅིག་སྐོང་བསྡད་ཡོད་རེད། དེ་ལ་ཐ་སྙད་ཅིག་བཏགས་ཡོད་རེད། བཀའ་ཤག་གིས། སྟབས་བདེའི་ནང་མོལ་ལ་རེད། ཧོབ་དེ་ཁ་ལ་གོ་བ་ཡིན་ན་ཉན་མདོག་ཁ་པོ་ཞེ་པོ་ཅིག་ཡོད་རེད། ཕལ་ཆེར་སྟབས་བདེ་མདོག་ཁ་པོ་ནང་མོལ་བྱས་ནས་ཕར་ནང་ཁང་པ་རྫིག་པོ་ཅིག་ལ་འགྲོ་ནས་སང་ཉིན་དེ་ཕལ་ཆེར་ག་རེ་བྱེད་འགྲོ་ཡོད་ན་བསམ་བསམ་འགྲོ། དེ་བྲིས་ཡོད་མ་རེད། བོད་རྒྱ་འབྲེལ་མོལ་ཐེངས་10ལ་བྱས་རེད་ལ། སྐབས་དེ་དུས་ཁོར་ཡུག་སྤྲུལ་པ་རེད་ད། རྒྱ་ནག་གིས་ངོས་འཛིན་བྱས་པའི་པཎ་ཆེན་རྒྱལ་མཚན་ནོར་བུ་ཟེར་དགོས་རེད་ལབ་ཡག་དང་། བོད་ཆོལ་ཁ་གསུམ་ལབ་ཡག་གི་ཐ་སྙད་བེད་སྤྱོད་མ་གཏོང་ན་ཡག་རེད་ཟེར་ཡག་དང་། མི་མང་ལངས་ལ་མ་གཏོང་ན་འགྲིག་གི་རེད་ཟེར་ཡག་དང་། ཐ་སྙད་མང་པོ་བེད་སྤྱོད་གཏོང་བ་རེད། མཐའ་མ་དེ་འགྲོ་ས་གང་ཡང་རག་མ་སོང་ཨ། 2008ལོ་བོད་ནང་ལ་གསུམ་བཅུ་དུས་དྲན་ནས་བཟུང་སྟེ་བོད་མི་དེ་ཚོ་གི་ཞི་རྒོལ་རྔམ་སྟོན་དེ་བྱས་ཡོང་བའི་གནས་སྐབས་སུ། ཨ་ནི་རྒྱ་མིས་མགོ་སྐོར་བཏང་ནས་ལམ་སང་ནས་ཤོག་ཟེར། སྟབས་བདེའི་ནང་མོལ་ལབ་ཡག་དེ་བྱས་པ་རེད་བ། སྟབས་བདེའི་ནང་མོལ། ད་སྟབས་བདེའི་ནང་མོལ་བྱས་པ་དེ་གི་བྱས་རེད་ཟེར་གི་མེད་དེ། ང་ཚོ་གི་བོད་རང་དབང་རང་བཙན་གྱི་ཆེད་དུ་ཡིན་ན། བོད་རྒྱལ་ཁབ་སླར་གསོའི་ཆེད་དུ། བོད་ནང་གི་ཞི་རྒོལ་རྔམ་སྟོན་ཁྲོམ་སྐོར་ཚང་མ་ཡོངས་སུ་རྫོགས་པ་དེ་ མར་འཇགས་ཐུབ་ཡག་གི་མགོ་སྐོར་བཏང་ཡོད་ད་ཕ་གི་ནས། ཚིག་སྙན་པོ་བེད་སྤྱོད་བཏང་ཡོད་རེད། དེ་ཡིན་དུས་ད་ད་རིང་གི་གོ་སྐབས་འདི་ཟིན་ང་ཚོ་ལ་ག་རེ་བྱེད་ཀྱི་ཡོད་ན་ཚང་མ་བྱེད་དགོས་རེད། མཉམ་འབྲེལ་རྒྱལ་ཚོགས་ཡིན་ན་ཁ་བཙུམ་ནས་བསྡད་ཡག་གི་དུས་ཚོད་མ་རེད། ཁྱེད་རང་ཚོ་དེ་ལ་ཨ་རི་ལ་ཡོད་མཁན་དེ་ཚོ་ཡིན་པ་ཡིན་ན་ཨ་རི་ནང་ལ་བྱེད་དགོས། ང་ཚོ་རྒྱ་གར་ལ་ཡོད་མཁན་ཡིན་ན་རྒྱ་གར་ཚང་མ་ལ། རྒྱ་གར་འདྲ་བོ་ཅིག་ཡིན་ན་མཉམ་འབྲེལ་རྒྱལ་ཚོགས་ནང་གི་ཚོགས་མི་ཆགས་བསྡད་ཡོད་རེད། ད་ལྟ་འཛམ་བུ་གླིང་འདིའི་ནང་ན་སྟོབས་ཆེན་རྒྱལ་ཁབ་ཡར་ཁོ་སྐད་གྲགས་ཆེ་ཤོས་ལ་འགྲོ་བཞིན་པ་རེད། དེ་ཡིན་དུས་སྟོབས་ཆེན་རྒྱལ་ཁབ་དེ་ཚོ་ཚང་མ་གི་ནུས་པ་གཅིག་ཏུ་སྤུངས་ནས་ཡོང་དགོས་པ། ང་ཚོ་བོད་མི་ངོ་རེ་མི་རེ་ངོ་ནས་སོ་སོའི་འགན་ག་རེ་འཁུར་ཐུབ་ན་འཁུར་དགོས་རེད། རྫུན་རྫུན་གཡོ་ཟོལ་བྱེད་ཡ་དེ་ཚོ་རྫུན་མ་རྫུན་རྐྱང་ཆགས་ཡོད་རེད་ད། ཟམ་གདོང་རིན་པོ་ཆེ་གིས་བདེན་པ་འཚེ་བ་མེད་པ་ཡང་དག་པ་ཡིན་གསུངས་ནས་ཚིག་དེ་བེད་སྤྱོད་བཏང་བ་རེད། ད་ལྟ་རྒྱ་མི་ལ་ཕོག་ཐུག་འགྲོ་གི་རེད་ད་ཟེར་མཁན་དེ་ཚོ་ཟམ་གདོང་རིན་པོ་ཆེ་ལྷ་བརྩི་དགོས་པ་རེད། ཕྱི་སོང་ནས་བདེན་པ་ཡིན་ན་བདེན་པ་བཤད་དགོས་རེད་ད། རྒྱ་མི་གིས་ང་ཚོ་དེ་བེད་སྤྱོད་བཏང་ནས་ཟེར་ཡ་དེ་སྐྱབས་མགོན་རིན་པོ་ཆེ་གིས་ངས་ད་ལྟ་ཞུས་པ་ཡིན་པ། ཚུར་བཤད་ཡ་དེ་བཤད་གི་རེད། ཕར་ཉན་ཡ་དེ་ཉན་གི་མ་རེད་ཟེར་དུས་ཁོ་ཚོས་ང་ཚོ་ལ་མགོ་སྐོར་བསླུ་བྲིད་བྱེད་ཡག་གི་ཆེད་དུ་བཤད་གི་ཡོད་རེད། ང་ཚོ་བོད་རྒྱ་འབྲེལ་མོལ་སྐུ་ཚབ་ཐེངས་གཉིས་པ་གི་སྐབས་སུ། སྐུ་ཚབ་རྒྱ་རི་བློ་གྲོས་རྒྱལ་མཚན་འདིར་ཚུར་ཕེབས་བྱས་ནས་གསར་འགོད་ལྷན་ཚོགས་ཀྱི་ཐོག་ལ། རྒྱུན་འཁྱོངས་གསུམ་དང་དེ་ནང་གི་རྒྱ་ནག་གི་གཞུང་ཚབ་དང་འཛམ་བུ་གླིང་ག་པར་ཕྱིན་པ་ཡིན་ན་ང་ཚོ་ཀྲུང་གོ་གི་འགོ་ཁྲིད་ག་སོང་བ་ཡིན་ན་ངོ་རྒོལ་རྒྱག་མ་ཡོང་ངོ་ལོག་རྒྱག་མ་ཡོང་ཟེར་གི་འདུག་ཟེར་ཡ་དེ་ནི་མང་པོ་བཤད་རེད་བ། ད་ལྟ་སྐུ་ཚབ་སྐལ་བཟང་རྒྱལ་མཚན་གྱིས་ག་རེ་གསུང་གི་འདུག་བྱུང་ཡོད་རེད་ད། བོད་རྒྱ་འབྲེལ་མོལ་ཚང་མ་བརྒྱུད་རིམ་ཡོད་རེད། ཁོང་རྒྱ་ལོ་དོན་གྲུབ་ཀྱིས་འགན་མང་པོ་འཁུར་བ་རེད། རྒྱ་ལོ་དོན་གྲུབ་ཀྱི་སྲས། ང་རང་ཚོ་གི་བསྟན་འཛིན་མཁས་གྲུབ་ཞུ་བ་རེད། སྤྱི་ཟུར་འཛམ་བུ་གླིང་མཁས་གྲུབ་དོན་གྲུབ་ལབ་པ་རེད། དོན་དག་སྲས་བསྟན་འཛིན་མཁས་གྲུབ་དོན་གྲུབ་རེད། སེམས་དགོངས་པ། རྩོམ་འདོན་གི་འདུག་ད་ལྟ་རྒྱལ་སྤྱིའི་རང་བཞིན་ལྡན་པའི་རྩོམ་འདོན་གི་འདུག་ཁོང་རྣམ་པ་ཏེང་ཞའོ་ཕིང་མཉམ་དུ་ཐུག་མྱོང་མཁན་གྱི་མི་དེ་འདྲ་རེད་ད། དེ་ཚོ་གིས་ག་རེ་བྲིས་འདུག་དེ་ཡིན་དུས་ང་ཚོ་གནད་འགག་ཆེ་ཤོས་དེ། རྒྱ་མི་ལ་རྫུན་བཟོ་བྱས་ནས་ང་ཚོའི་ལས་འགུལ་དེ་ཚོ་ངོ་བོ་གཞན་པ་ཅིག་ལ་བསྒྱུར་ཡག་དང་། ཕྱི་ནང་གཉིས་སམ་ཕྱེ་ཡག་དང་གཞུང་དང་སྒེར་དེ་ཚོ་ཕྱེ་ཡག་གང་ཡང་ཡོད་མ་རེད། ཁྱེད་རང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་དེ་ཚོ་གཞུང་འབྲེལ་མ་རེད་དམ། ག་གཅིག་ལ་བྲིས་ཡོད་མ་རེད་དམ། བཙན་བྱོལ་བོད་མིའི་བཅའ་ཁྲིམས་དང་འཛིན་སྐྱོང་གི་སྒྲིག་གཞི་ག་གཅིག་ལ་བོད་རིགས་སྤྱི་མཐུན་ཚོགས་པ་གཞུང་འབྲེལ་ཡིན་ཟེར་བྲིས་ཡོད་མ་རེད། བོད་རིགས་སྤྱི་མཐུན་ཚོགས་པ་གི་དང་བླངས་དཔྱ་དངུལ་ལག་དེབ་ཀྱི་འགན་འཁུར་གི་ཡོད་རེད། དེ་ལ་2%ཀྱི་འབབ་དེ་སྤྲད་ཀྱི་ཡིན་ལབ་དུས་ད་ལྟ་ལེན་གི་ཡོད་མ་རེད། བོད་རིགས་སྤྱི་མཐུན་ཚོགས་པ་སུ་གཅིག་གིས་ལེན་གི་ཡོད་མ་རེད། མ་གཏོགས་ཀྱི་བོད་རིགས་སྤྱི་མཐུན་ཚོགས་པ་དེ་ཚོ་གཞུང་འབྲེལ་ཟེར་གང་ཡང་ཡོད་མ་རེད་ད། མཛད་སྒོ་གཅིག་སྤེལ་བ་ཡིན་ན་གཞུང་འབྲེལ་ཡིན་ཟེར་ཡ་དེ་ཚོ་ཡོང་ཡ་གང་ཡང་ཡོད་མ་རེད། དེ་ཚོ་གཅིག་ང་ཚོ་ད་ལྟ་གནས་སྐབས་འདི་འདྲའི་ཛ་དྲག་ཅིག་ཐུག་པའི་གནས་སྐབས་སུ་ད་དུང་ཡང་ཁ་ཤས་དཔོན་པོ་འདྲ་བོ་ཁ་ཁྲེབ་ཁ་ཤས་འོག་ལ་བསྡད་ཡག་གི་དུས་ཚོད་རྩ་བ་ཉིད་ནས་མ་རེད། ང་ཚོ་འགན་འཁུར་མཁན་དེ་ཚོ། ད་དཔེ་ཆ་བཞག་ན་ང་འདྲ་བོ་ཡིན་ན་སྤྱི་འཐུས་ཟུར་པ་རེད། ཡིན་ན་སྤྱི་འཐུས་མ་རེད། སྤྱི་འཐུས་ཟུར་པ་རེད། མིང་ཡོད་རེད་ད། སྤྱི་འཐུས་ཟུར་པ་ལས་སྤྱི་འཐུས་བྱས་པ་ལ་བརྟེན་ནས་ཡོང་གི་ཡོད་རེད། ང་སྤྱི་འཐུས་ཟུར་པ་ཡིན་ན་མཐོན་པོ་བསྡད་རྒྱག་ཡ་མ་རེད་ད། གནས་རིམ་གྱི་ཐོག་ནས་སྐུ་ཚབ་དོན་གཅོད་དང་བོད་རིགས་སྤྱི་མཐུན་ཚོགས་པ་དེ་ཚོ་སྤྱི་འཐུས་ཟུར་པ་གི་འོག་ལ་ཡོད་རེད། འོག་ལ། སྒྲིག་གཞི་ནང་ལ་ཡོད་རེད་ད་དེ། འོ་དེ་ཡིན་དུས་གནས་སྟངས་དེ་ཚོ་ལ་བལྟས་ནས་མི་མང་དེ་ཚོ་ལམ་ལོག་པ་ལ་ཁྲིད་ཉན་གི་མ་རེད། ཁྲིད་ན་རུང་གི་མ་རེད། མི་མང་པོ་དེ་སོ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 ་གི་འདི་ལ་རང་ལུས་མེར་སྲེག་གཏོང་ས་དེ་ལ་ཡོང་བྱས་ནས་ནམ་ཉིན་མཚན་དུས་དྲུག་ལ་མིག་ཆུ་གཏོང་མཁན་ག་ཚད་འདུག་དེ་ཚོ་གི་མིག་ཆུ་ཚང་མ་འཕྲོ་བརླག་འགྲོ་ཡག་གི་ཉེན་ཁ་ཡོད་རེད། མགོ་སྐོར་གཏོང་ཉན་མ་རེད། དེ་ཚོ་དེ་གཅིག་རེད། ད་ཟམ་གདོང་རིན་པོ་ཆེ་གིས་བཤད་ཡོད་རེད། རང་ལུས་མེར་སྲེག་བཏང་མཁན་དེ་ཚོ་གི་ཚེ་སྲོག་ལ་བདག་པོ་རྒྱག་དགོས་རེད། འགན་འཁུར་དགོས་རེད། ཡིན་ན་རང་ལུས་མེར་སྲེག་བཏང་མཁན་དེ་ཚོ་གི་ཁྲག་ཐིགས་པ་གཅིག་ང་ཚོས་འཕྲོ་བརླག་གཏོང་གི་མ་རེད་གསུངས་ཡོད་རེད། དེ་ཡིན་དུས་དེ་འདྲའི་བརྩི་གི་ཡོད་ན་དེ་ཁྲག་ཐིགས་པ་གཅིག་འཕྲོ་བརླག་མ་ཤོར་བ་བྱེད་དགོས། ད་ང་ཚོ་གི་དེ་གི་འགན་དེ་ང་ཚོ་ཚང་མ་ལ་ཡོད་རེད། རང་རྒྱལ་ཚང་མ་ལ་དེ་བསམ་བློ་གཏོང་དགོས་ཀྱི་རེད། ཨ་ནི་ང་ཚོ་ཁོར་ཡུག་དང་གནས་སྟངས་དང་མང་པོ་ཅིག་ལ་བསྟུན་དགོས་ཀྱི་རེད། འདི་དེ་རིང་ངས་འདི་ལ་ང་ཚོ་མདོ་ཁམས་ཆུ་བཞི་སྒང་དྲུག་གི་དབུས་ས་གཉིས་ཀྱི་གོ་སྒྲིག་བྱས་ནས་ཟས་བཅད་ངོ་རྒོལ་བྱེད་དགོས་པ་རེད། དེ་ནང་མི་ཞུགས་མཁན་ག་ཚད་ཡོད་མེད་དང་གནས་སྟངས་དུས་ཚོད་རིང་ཐུང་ག་ཚད་ཡོད་མེད་ཀྱི་གནས་སྟངས་མ་རེད། འདིར་ཁོར་ཡུག་མང་པོ་ལ་བསྟུན་དགོས་པ་རེད། དེ་རིང་བར་དུ་གནས་སྟངས་སང་ཉིན་ནས་ཞལ་བཀོད་ཀྱི་འགོ་བཙུགས་འགྲོ་བ་རེད། དེ་འདྲ་བྱེད་དུས་ཨ་ནི་དེ་མཇུག་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་རྒྱུན་མཐུད་ཀྱི་ཟས་བཅད་ངོ་རྒོལ་གནང་དགོས་པ་རེད། དེ་དུས་ཡང་སོ་སོ་སོ་ཉི་མ་གཅིག་ཆུ་ཚོད་21་བཏང་ཐུབ་པ་ཡིན་ན་ཡག་པོ་ཡོད། བོད་ཀྱི་གཞོན་ནུ་ལྷན་ཚོགས་དམིགས་བསལ་གྱི་ནིའུ་ཡོག་དང་ནིའུ་ཇར་སི་གི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ད་ལོ་ལས་འགུལ་གཞི་རྒྱ་ཆེན་མོ་མ་འདྲ་བ་མི་ཚང་མ་ལ་ཚོར་སྣང་སྤྲད་ཐུབ་ཡ་ནུས་པ་དང་ལྡན་པ། ཨ་ནི་གཅིག་དེ་འདྲ་གི་ལས་འགུལ་མང་པོ་ཞེ་པོ་ཅིག་སྤེལ་སོང་། དེ་ཚོ་ནང་རྣམ་པ་ཚོ་ཚང་མ་མཉམ་ཞུགས་བྱས་ཡོད་རེད། དེ་ཚོ་བྱས་པ་དེ་ཡག་པོ་རེད། ཡིན་ན་གཅིག་གིས་གཅིག་ལ་ཐུགས་རྗེ་ཆེ་ལབ་དགོས་པ་མ་རེད། ང་ཚོ་ནང་ཁུལ་ལ་ང་ཚོའི་འགན་རེད། འགན་དེ་སོ་སོས་འཁུར་དགོས་རེད། དེ་ཡིན་དུས་དེ་ལ་ཨ་ནི་མ་འོངས་པར་ལས་འགུལ་ག་འདྲ་ཅིག་སྤེལ་བ་ཡིན་ན་ང་ཚོ་ཉི་མ་རྟག་པར་རེ་བཞིན་རྔམ་སྟོན་ཁྲོམ་སྐོར་དང་ཟས་བཅད་ངོ་ཚང་མ་མཉམ་དུ་བསྡད་ཡག་གོ་སྐབས་དེ་དཀའ་ལས་ཁག་པོ་རེད། ཞིང་བ་བཏབ་དུས་རེད། དེ་ལ་ས་ཆ་འདི་ཞེ་དགུ་པ་དེ་ཨ་མི་རི་ཀ་གི་གནང་བ་དེ་ཧ་ལས་ཀྱི་གཟི་བརྗིད་ཆེན་པོ་རེད། ས་ཆ་གཞན་པ་རྒྱལ་ཁབ་གཞན་པ་དེ་ཚོ་ལ་ཡིན་པ་ཡིན་ན་ཕལ་ཆེར་དེ་ལ་རང་ལུས་མེར་སྲེག་བཏང་ནས་ཛ་དྲག་གནས་ཚུལ་ཆགས་དུས་ང་ཚོ་མ་ཕུད་གོང་ནས་རྒྱལ་དར་དེ་མར་བསྒྲིགས་བཞག་ཡག་གི་ཉེན་ཁ་ཡང་ཡོད་ས་ས་ཆ་མང་པོ་ཡོད་རེད། ཡིན་ནའང་ཨ་མི་རི་ཀ་གིས་ང་ཚོ་གནས་ལུགས་རྒྱུ་མཚན་ཤེས་སར་བརྟེན་ནས་ད་གོང་བུ་པ་སངས་འགན་འཁུར་མཁན་ཚང་མ་གིས་ང་ཚོ་ལ་གོ་སྐབས་འདི་སྤྲད་པ་དེའང་ཁོང་རྣམ་པ་ལྟ་བུ་ལ་ཐུགས་རྗེ་ཆེ་ཞུ་དགོས། ད་མ་འོངས་པ་ང་ཚོ་གོམ་པ་གཉིས་པ་བོད་དོན་ཞུ་གཏུག་བྱེད་དགོས་ན་འདྲ། ག་རེ་བྱེད་དགོས་ན་དེ་ཚོ་གོམ་པ་གཉིས་པ་གསུམ་པ་རྒྱག་འོང་དུས་ཨ་ནི་སོ་སོ་རང་རང་གི་རྒྱུ་ཡོད་མཁན་གྱི་རྒྱུ། ཨ་ནི་ནུས་པ་ཡོད་མཁན་གྱི་ནུས་པ། ཨ་ནི་ག་རེ་ཡིན་ན་ཚང་མ་དེ་བཏང་ནས་ང་ཚོ་མཉམ་དུ་ཞུགས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། འོ་དེ་དེ་འདྲ་རོ་ཅིག་ཞུ་ཡ་ཡིན། ཨ་ནི་ད་ང་ཚོ་གི་ལས་འགུལ་འགོ་བཙུགས་ནས་ཨ་ནི་ང་ཚོ་དེ་ཆུ་ཚོད་24གི་རིང་ད་དུས་ཚོད་དང་གནས་སྟངས་ག་བ་གི་ཐོག་ནས་ཡིན་པ་ཡིན་ན་ཨ་ནི་གོ་སྐབས་དེ་ཐོབ་པ་དེ་ཡང་ང་རང་ཚོ་ལ་ཡང་ད་ཅི་གོང་དུ་ཞུས་པ་ནང་བཞིན་ང་ཚོ་ལ་གོ་སྐབས་བཟང་པོ་ཅིག་དང་སྐལ་པ་བཟང་པོ་ཅིག་ཐོབ་པ་རེད་དྲན་གྱི་འདུག་དེ་ལ་ང་ཚོ་གི་དེ་ལ་ནི་དཔའ་བོའི་ཞལ་འཆམ་རྒྱག་ས་ས་ཆ་རེད། དེ་ལ་ནི་དཔའ་བོའི་རང་ལུས་མེར་སྲེག་བཏང་ས་གི་ས་ཆ་རེད། ཨ་ནི་དེ་འདྲའི་གི་ས་ཆ་ཅིག་ལ་ང་ཚོ་བསྡད་ཡ་བྱུང་བ་དེ་ཧ་ལས་ཡ་གི་ང་ཚོ་སྐལ་པ་བཟང་པོ་དང་གོ་སྐབས་བཟང་པོ་རེད། ཨ་ནི་མ་འོངས་པ་ང་ཚོ་ད་བཤད་བསྡད་ས་ཡོད་མ་རེད། ད་རྒྱ་མི་དམར་པོ་ལ་ང་ཚོ་ཁ་གཏད་དགོས། རྒྱ་མི་དམར་པོ་གི་མགོ་སྐོར་བསླུ་བྲིད་ག་ཚད་བྱས་རེད། འཛམ་བུ་གླིང་གི་རྒྱལ་ཁབ་སྟོབས་ཆེན་རྒྱལ་ཁབ་ཨ་མི་རི་ཀ་ཡིན་པ་ཡིན་ན་འདྲ། རྒྱ་གར་ཡིན་པ་ཡིན་ན་འདྲ། དེ་ཚོ་གི་དཔེ་དེ་མཛུབ་མཛུབ་དང་གནས་སྟངས་མང་པོ་བྱས་ནས་དེ་རིང་ཕར་འགྲོ་སང་ཉིན་ཚུར་ཡོང་ནས་གནངས་ཉིན་གནས་སྟངས་གཞན་པ་ཅིག་འགྱུར་འགྲོ་གི་ཡོད། ད་དེ་ཚང་མ་དེ་རྒྱ་མི་གི་མགོ་སྐོར་བསླུ་བྲིད་ག་འདྲ་བྱེད་ཀྱི་ཡོད་པ་དང་དེ་གནས་སྟངས་དེ་དང་རྒྱུས་ཆེ་ཤོས་དེ་ང་ཚོ་བོད་པ་དེ་ཆགས་ཀྱི་ཡོད། ད་མི་ལོ་70འགྲོ་གི་ཡོད། ད་རྒྱ་ནག་གིས་ང་ཚོ་མགོ་སྐོར་བཏང་ནས་ཡིན་ནའང་ང་ཚོ་བོད་པ་དེ་ཚོ་མེད་པ་བཟོ་ཐུབ་ཡོད་མ་རེད། གཞིས་ལུས་རྒྱ་ཆེའི་མང་ཚོགས་དེ་ཚོ་ཉི་མ་རེ་རེ་བཞིན་མི་གཅིག་དབུགས་གཏོང་ཡ་དང་དོན་ལ་དཀའ་ལས་ཁག་པོ་ཟེར་ན་ད་ཕྱི་རྒྱལ་འགྲོ་ཡ་དཀའ་ལས་ཁག་པོ་རེད་དེ། བོད་ཀྱི་རྩ་དོན་དང་བོད་རྒྱལ་ཁབ་དང་བོད་རང་བཙན་གྱི་ཆེད་དུ་རྩ་བ་ཉིད་ནས་བློས་གཏོང་གནང་ཡོད་མ་རེད། དེ་ལ་བརྟེན་ནས་ང་ཚོ་ཕྱི་ལོགས་ལ་ཡོད་མཁན་དེ་ཚོ་ད་ཁ་སང་ཞག་སྡིངས་ཆ་ཐོག་ལ་ངས་བཤད་ཡོད། བོད་མི་གཅིག་མ་གཏོགས་མ་ལྷག་པ་ཡིན་ན་ང་ཚོ་བོད་རང་དབང་རང་བཙན་གྱི་ཆེད་དུ་འགན་འཁུར་དགོས་ཀྱི་རེད། ཐུབ་པ་བྱེད་དགོས་ཀྱི་རེད། འོ་དེ་བྱེད་དགོས་རེད་ཞུ་ཡ་ཡིན། བོད་རྒྱལ་ལོ། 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 བོད་རང་བཙན་རྒྱལ་ལོ། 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 དཔའ་བོ་རང་བཙན་བློ་དགའ་རྒྱལ་གྱུར་ཅིག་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 ཨོ་ད། ཆུ་ཚོད་24གི་དབུས་ས་གཉིས་ཀྱི་ཟས་བཅད་ངོ་རྒོལ་དེ་སྐོར་དུ་གོང་འདི་ངེས་ལ་ཡ། དེ་ནས། རྒྱུན་ལས་སྤྱི་འཐུས་ཟུར་པ། སྨོན་ལམ་མཐར་ཕྱིན་གྱི་བཀའ་སློབ་དངོས་གནས་ཟབ་ཞིང་རྒྱ་ཆེ་བ་གསུངས་སོང་། དེ་རིང་ང་ཚོ་བོད་པ་མི་ཚང་མ་བསམ་བློ་བཏང་དགོས་ཡ་དེ་ཚོ། ཨོ་འདི་ཚོ་ཐུགས་ལ་འཇགས་རོགས་གནང་ཞུ་ཡ་ཡིན། ཁོ་རང་དེ་རིང་དེ་ངས་དཔེ་ཡག་པོ་སླེབས་ཤག་མི་རེ་ཆུ་ཚོད་24རིང་ལ་ཡ། དེ་དཔེ་དགའ་བོ་བྱུང་། ད་ང་ཚོ་མདོ་ཁམས་ཆུ་བཞི་སྒང་དྲུག་ངོས་ནས་འགན་འཁུར་འདོད་བྱེད་ཀྱི་ཡོད་རེད། རྐུབ་བཀྱག་འདོན་གི་འདུག་བས། ཏིས་དེ་ཚང་བཞག་དགོས་མི་འདུག་ཨོ། ཨོ།